ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། ང་རྡོ་རྗེ་མཚོ་ཡིན། ད་དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་བཤད་རྒྱུ། ཁམས་སྐྱེ་རྒུ་མདོ་ས་ཁུལ་དུ་ས་འགུལ་འགུལ་ཚད་7.1ཅན་ཞིག་གཡུགས་ནས། མི་གྲངས་400ལྷག་ལ་སྲོག་སྐྱོན་དང་། མི་ཁྲི་གཅིག་ལྷག་ལ་རྨས་སྐྱོན་བྱུང་འདུག་ཕྱི་ཟླ་4པའི་ཚེས་14ཉིན་གྱི་ཞོགས་པར། རང་བྱུང་ས་འགུལ་གྱི་གནོད་འཚེའི་ཁྲོད་སྐྱེ་རྒུ་མདོ་གྲོང་སྡེ་ནང་གི་ཁང་བ་85%ཙམ་ལ་གཏོར་སྐྱོན་ཐེབས་ཡོད་པ་དང་། ས་ཁུལ་དེའི་སློབ་གྲྭ་མང་བོ་ཞིག་གི་ཁང་བ་བརྡིབས་ནས་སློབ་མ་མང་བོ་ཞིག་ལ་ཡང་སྲོག་སྐྱོན་བྱུང་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་དང་མཚོ་སྔོན། ཀན་སུའུ། ཞིན་ཅང་སོགས་ས་ཁུལ་ཁག་ནས་ས་འགུལ་གྱི་གནོད་འཚེ་ཕོག་ཡུལ་ལ་རོགས་སྐྱོར་མི་སྣ་དང་། འབྲེལ་ཡོད་སྨན་དང་ཡོ་བྱད་སོགས་ཁྱེར་ནས་རོགས་རམ་བྱེད་པར་ཆེད་དོན་བྱས་ཟིན་ལུགས་འགྲེལ་བརྗོད་བྱས་འདུག་ད་ལྟའི་ཆར་ས་འགུལ་གྱི་གནོད་འཚེ་ཕོག་ཡུལ་དུ་ཛ་དྲག་གི་དགོས་ངེས་ཆེ་ཤོས་ནི་གུར་དང་། སྨན་བཅོས་ཡོ་བྱད། སྨན་པ་སོགས་ཡིན་པ་རེད། རོགས་རམ་བྱེད་མཁན་ཚོས་སྲོག་སྐྱོན་བྱུང་བའི་མིའི་གྲངས་འབོར་ཇེ་མང་སུ་འགྲོ་རྒྱུ་རེད་ཟེར། སྐྱེ་རྒུ་མདོའམ་ཡུལ་ཤུལ་རང་སྐྱོང་ཁུལ་དུ་མི་གྲངས་འབུམ་གཅིག་ལྷག་ཙམ་ཡོད་པ་རེད། ཁམས་སྐྱེ་རྒུ་མདོར་ས་འགུལ་གྱི་གོད་ཆག་བྱུང་བར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དམིགས་བསལ་སེམས་གསོ་གནང་ཡོད་པ་དང་། བཙན་བྱོལ་བོད་གཞུང་གིས་རྐྱེན་འདས་སུ་ཕྱིན་པ་རྣམས་ཀྱི་ཆེད་དུ་སྨོན་ལམ་གྱི་མཛད་སྒོ་ཚོགས་ཡོད་པ་རེད། གཟའ་ལྷག་པའི་ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་གསུངས་དོན། སྐྱེ་རྒུ་མདོར་ས་ཡོམ་གྱི་གོད་ཆག་བྱུང་ནས་མི་མང་བོ་གྲོངས་འདུག་ད་སྨོན་ལམ་རྒྱག་ཐུབ་ན་ཡག་པོ་རེད། རྐྱེན་ངན་དེ་བྱུང་བས་བྱེད་ཐབས་གཞན་མེད། སྡུག་བསྔལ་འོག་ཚུད་པ་རྣམས་ཀྱིས་སེམས་སྡུག་ཞེ་དྲག་བྱས་ནས་ཕན་པ་མེད་ལ། ང་ཚོ་ནང་པ་སངས་རྒྱས་པ་ཡིན་པས་སྡུག་བསྔལ་འདི་འདྲ་བྱུང་བ་དེས་བསོད་ནམས་གསར་བ་བསགས་པའི་རྐྱེན་དུ་འགྱུར་རྒྱུའི་ཕྱོགས་སུ་བསམ་བློ་བཏང་ན་ཡག་པོ་རེད་ཅེས་རྐྱེན་ངན་འོག་ཚུད་པ་རྣམས་ལ་སེམས་གསོ་གནང་ཡོད་པ་རེད། ཧྥ་རན་སི་གཞུང་གིས་སྐྱེ་རྒུ་མདོ་ས་ཁུལ་དུ་ས་འགུལ་གྱི་གནོད་འཚེ་བྱུང་བར་གང་ཐུབ་རོགས་རམ་བྱ་རྒྱུ་ཁས་ལེན་བྱས་འདུག་ཧྥ་རན་སིའི་ཕྱི་སྲིད་བློན་ཆེན་གྱིས་ཁམས་སྐྱེ་རྒུ་མདོ་ས་ཁུལ་དུ་ས་འགུལ་གྱི་གནོད་འཚེ་ཆེན་མོ་བྱུང་བར་ས་གནས་བསྐྱར་གསོའི་ཆེད་དུ་རོགས་རམ་ཅི་དགོས་རྒྱ་ནག་ཕྱོགས་ནས་རེ་སྐུལ་ཞུས་པ་ཡིན་ན། ང་ཚོས་རོགས་རམ་བྱེད་རྒྱུའི་གྲ་སྒྲིག་ཡོད་གསུངས་འདུག་ཧྥ་རན་སི་གི་ཕྱི་སྲིད་བློན་ཆེན་གྱིས་ཁམས་སྐྱེ་རྒུ་མདོ་ས་ཁུལ་དུ་ས་འགུལ་གྱི་གནོད་འཚེ་ཕོག་པའི་ནང་མི་ཚོ་ལ་གདུང་སེམས་མཉམ་སྐྱེད་དང་། རོགས་རམ་བྱེད་རྒྱུ་ཁས་ལེན་བྱས་ཡོད་པ་ནི། ཧྥ་རན་སི་གི་སྲིད་འཛིན་ཟླ་བ་འདིའི་ཟླ་མཇུག་ལ་རྒྱ་ནག་ཏུ་ཕེབས་ཀྱི་ཡོད་པའི་སྐབས་དང་འཁེལ་ཡོད་པ་རེད། ཡང་ཡེ་ཤུའི་བླ་ཆེན་ཕོབ་ཡིས་ཁམས་སྐྱེ་རྒུ་མདོ་ས་ཁུལ་དུ་ས་འགུལ་གྱི་གནོད་འཚེ་ཕོག་པ་ཚོ་ལ་གདུང་སེམས་མཉམ་སྐྱེད་དང་ཐུགས་སྨོན་གནང་གི་ཡོད་ཞེས་གསུངས་འདུག་ཉེ་ཆར་སྤྱི་ཟླ་4པའི་ཚེས་9འི་དགོང་མོ་བླ་བྲང་དགོན་པའི་གྲྭ་བ་གཉིས་རྒྱ་ནག་གཞུང་གི་བདེ་འཇགས་ལས་ཁུངས་ཀྱི་མི་སྣས་འཛིན་བཟུང་བྱས་ཏེ། ད་བར་གར་ཡོད་ཆ་མེད་ཀྱི་གནས་སུ་ཡོད་སྐོར་བོད་ནས་འདི་གར་གནས་ཚུལ་ངོ་སྤྲོད་བྱས་ཡོད། སྤྱི་ཚེས་9འི་དགོང་མོ་བླ་བྲང་དགོན་པའི་དགེ་འདུན་པ་བསྟན་པའི་ཉི་མ་དང་ཚུལ་ཁྲིམས་གྲགས་པ་གཉིས་གྲྭ་ཤག་ནས་རྒྱ་ནག་བདེ་འཇགས་མི་སྣས་གློ་བུར་དུ་འཛིན་བཟུང་གིས་ཁྲིད་ཡོད་པ་དང་། ད་བར་ཁོང་གཉིས་གང་དུ་བཀག་ཉར་བྱས་ཡོད་པ་དང་། གནས་སྟངས་གང་འདྲ་ཡིན་མིན་ནང་མི་ཉེ་འབྲེལ་ཚོས་ཤེས་རྟོགས་བྱུང་མེད་པ་མ་ཟད། ཁོང་གཉིས་འཛིན་བཟུང་བྱེད་དགོས་པའི་རྒྱུ་རྐྱེན་ཡང་གསལ་བོ་ཤེས་མེད་པའི་སྐོར་བོད་ནས་འདི་གར་གནས་ཚུལ་ངོ་སྤྲོད་བྱས་ཡོད། གོང་ཞུས་དགེ་འདུན་པ་དེ་གཉིས་ཀྱི་ཕ་ཡུལ་ནི་མཚོ་སྔོན་ཞིང་ཆེན་མངའ་ཁོངས་ཀྱི་རྩི་གོར་ཐང་རྫོང་གི་ཧོ་ཁ་ས་ཁུལ་ནས་ཡིན་པ་དང་། གནས་ཚུལ་ངོ་སྤྲོད་གནང་མཁན་གྱིས་ཁོང་གཉིས་འཛིན་བཟུང་བྱེད་མཁན་ནི་མཚོ་སྔོན་ཞིང་ཆེན་གྱི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་མི་སྣ་རེད་ཟེར། ཨ་མདོ་རྔ་བ་ཁུལ་དུ་རྒྱ་ནག་གཞུང་གིས་བོད་མི་གསུམ་ལ་ཆབ་སྲིད་ཀྱི་ཉེས་མིང་བཀལ་ནས་ཁྲིམས་ཐག་བཅད་འདུག་ཟླ་བ་4པའི་ཚེས་9ཉིན་རྔ་བ་ཁུལ་མི་དམངས་འབྲིང་རིམ་ཁྲིམས་ཁང་གིས་བོད་མི་གསུམ་ལ་2008ཀྱི་ལོའི་ཞི་རྒོལ་ཆེན་མོ་དང་འབྲེལ་བ་ཡོད་པ་དང་། དེ་བཞིན་རྒྱལ་ཁབ་ཀྱི་གསང་བ་དང་གནས་ཚུལ་ཕྱི་ཕྱོགས་ལ་མཁོ་སྤྲོད་བྱས་པར་ཉེས་འཛུགས་བྱས་ནས་ཁྲིམས་ཐག་བཅད་འདུག་དེ་ཡང་ཀིརྟི་དགོན་པའི་གྲྭ་བ་རང་ལོ་34ཡིན་པའི་ཆོས་དར་ལ་ལོ་13དང་། ཡང་ལོ་40ཡིན་པའི་འཇིགས་མེད་ལ་ལོ་7། ཡང་ལོ་36ཡིན་པའི་འཇམ་ཁོ་ལ་ལོ་6བཅས་ཀྱི་ཁྲིམས་ཐག་བཅད་འདུག 2008ཀྱི་ལོ་བོད་ཀྱི་ས་ཁུལ་གང་སར་བོད་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་ལྟར། ལོ་དེའི་ཟླ་བ་3པའི་ཚེས་14ཉིན་ཨ་མདོ་རྔ་བ་ཁུལ་དུ་ཡང་ངོ་རྒོལ་ཤུགས་ཆེན་བྱས་ཡོད་པར། རྒྱ་ནག་གཞུང་གིས་དམག་མི་བཏང་ནས་དྲག་གནོན་བྱས་ཏེ། མི་20ལྷག་ལ་དམར་གསོད་བཏང་ཡོད་པ་དང་། མི་མང་བོ་ཞིག་འཛིན་བཟུང་བཙོན་འཇུག་བྱས་ཡོད་པ་རེད། ཟླ་འདིའི་ཚེས་12དང་13གཉིས་ལ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏན་དུ་རྡུལ་ཕྲན་མཚོན་ཆའི་བདེ་འཇགས་ཆེད་ཀྱི་འཛམ་གླིང་རྒྱལ་ཁབ་47གྱི་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་ཚོགས་འཚོགས་པའི་སྐབས་སུ། མི་གྲངས་བརྒྱ་ཕྲག་མང་བོས་རྒྱ་ནག་གི་སྲིད་འཛིན་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཤུགས་ཆེར་སྤེལ་ཡོད་པ་རེད། ཉིན་དེ་གཉིས་ཀར་བོད་མི་དང་རྒྱ་རིགས་དམངས་གཙོ་ཚོགས་པའི་མི་སྣ། ཡུ་གུར་མི་རིགས། ཧྥ་ལུན་ཀུང་སྒོམ་སྒྲུབ་ཚོགས་མི་དང་ཝི་ཡ་ཏི་ནམ་བཅས་ཀྱི་མི་གྲངས་བརྒྱ་ཕྲག་འགས་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་དགོས་འདུན་སོགས་ཀྱི་སྐད་འབོད་ཀྱིས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་ངོ་རྒོལ་བྱས་ཡོད་ཅིང་། ནིའུ་ཡོག་ཁུལ་ནས་བོད་མི་100ལྷག་ངོ་རྒོལ་ཆེད་ཕེབས་ཡོད་པ་དང་། ངོ་རྒོལ་བ་ཚོས་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་བོད་མིའི་སྐྱིད་སྡུག་ཐོག་སྐད་ཆ་བཤད་དགོས། བོད་ནང་རྡུལ་ཕྲན་མཚོན་ཆ་མེད་པར་བཟོ་དགོས། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་གིས་འཛམ་གླིང་མི་མང་ལ་མགོ་སྐོར་གཏོང་བཞིན་ཡོད། བོད་མི་དམར་གསོད་གཏོང་མཚམས་འཇོག་དགོས་ལ་སོགས་པའི་སྐད་འབོད་བྱས་ཡོད་པ་རེད། ལྷན་ཚོགས་དེའི་ཐོག་རྒྱལ་ཁབ་47གྱི་དབུ་ཁྲིད་ཞུགས་ཡོད་ནའང་། མི་མང་གིས་ངོ་རྒོལ་བྱེད་ཡུལ་ནི་རྒྱ་ནག་གི་སྲིད་འཛིན་ཁོ་ན་རེད། དེ་རིང་གི་གསར་འགྱུར་ཁག་བཤད་ཟིན་པ་ཡིན། ད་བདེ་མོ་བྱོས། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།